དེ་ཡིན་དུས་ཐོག་མར་རྒྱལ་བ་རིན་པོ་ཆེ་གྲོས་ཚོགས་བཙུགས་གནང་པའི་སྐབས་ལ་ཆོལ་ཁ་གསུམ་ནས་སྐུ་ཚབ་དང་། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་རེད། དེའི་སྐབས་དེར་བོན་པོ་ཡོད་མ་རེད། བོན་པོ་རྗེས་སུ་བཙུགས་བཞིན་ཡོད་རེད། དེ་ན་དེ་ཚོའི་དགོངས་པ་འདི་ཚོ་ག་རེ་རེད་ཟེར་ན། སྔས་མ་དགའ་ལྡན་ཕོ་བྲང་གི་གཞུང་འདི་རེད་པ། ད་ཁམས་ཨ་མདོ་སུ་རུ་ཡིན་ན། ཨ་མདོའི་ལུང་པ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད་པ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར། ད་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་པ་དེ་ཁ་ནང་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་དུས་སྐད་ཆ་གཅིག་ག་རེ་ཡོད་ཟེར་ན། བོད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ཡ་ཅིག་ཡོད་རེད། དབུས་གཙང་གི་གཞུང་ག་རེ་ཟེར་ན་ཁོ་ཁྱབ་ཁོངས་ཁོ་རང་དབུས་གཙང་ཆགས་བསྡད་ཡོད་རེད་པ། ད་འབྲི་ཆུ་ཚུན་ཚོད་དེ་ག་ཚོད་ཆབ་མདོ་བར་དུ་ཟེར་ནའི་འགྲིག་གི་རེད། ད་ཆབ་མདོ་འདིའི་བར་ལ་ལོ་རྒྱུས་མང་པོ་ཡོད་རེད་པ། ལོ་རྒྱུས་མང་པོ་ཡོད་རེད། དེ་ཡིན་དུས་ཨ་ནི་བོད་ཆོལ་ཁ་གསུམ་མཚོན་ཡག་གི་ཆེད་དུ། དབུས་གཙང་གཅིག་པུ་མེད་པ་བྱས་བྱས་ཆོལ་ཁ་གསུམ་མཚོན་ཡག་གི་ཆེད་དུ་ཨ་ནི་སྤྱི་འཐུས་འདི་གའི་མདོ་སྟོད་མདོ་སྨད་དབུས་གཙང་ཟེར་ནས་གསུམ་ཀ་ནས་ཡོང་དགོས་ཡ། ད་དགའ་ལྡན་ཕོ་བྲང་པའི་གཞུང་འདི་རྒྱལ་བ་སྐུ་ཕྲེང་ན་རིམ་འདི་དགེ་ལུགས་པ་ཡིན་པས་སོང་ཙང་ཡང་འདི་དགེ་ལུགས་ཀྱི་གཞུང་རེད་ཟེར་ཡ་སྐད་ཆ་དེ་འདྲ་བྱུང་གི་རེད། དགེ་ལུགས་ཀྱི་གཞུང་རེད་ཟེར་དེ་མ་ཡོང་ཡག་ཆེད་དུ་ཨ་ནི་ས་དགེ་བཀའ་རྙིང་བཞི་ཀ་གི་སྐུ་ཚབ་བྱས་བྱས་སྤྱི་འཐུས་དང་པོ་བཙུགས་དུས་ཙམ་པ་ཆོལ་ཁ་དང་ཆོས་བརྒྱུད་ཆགས་སྟངས་སུ་རུ་དེ་རྒྱལ་བ་རིན་པོ་ཆེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས། ར་ད་སྔར་ཆོས་རྒྱལ་གྱི་སྐབས་ལ་མ་གཏོགས་བྱུང་མ་མྱོང་བ་དེ་བཙན་བྱོལ་ནང་སླེབས་བྱས། དཔེར་ན་ཉེ་བའི་ཆར་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། ང་ཚོ་དེ་དང་པོ་ཏེ་སྤུར་དེ་འབྱོར་དུས་ཙམ་པ་རྒྱ་གར་ས་མཚམས་59་ཕྱི་ཟླ་3་པའི་ཏ་རིག་31་འབྱོར་དུས་ཙམ་པ་ལ་ཡང་ང་ཚོ་ཊི་བེ་ཊན་ཟེར་ནས་ཚིག་གཅིག་གི་བར་གནས་པ་རེད་ད། དེའི་སྐབས་དེ་ལ་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན། འགྱུར་བ་ཞིག་བཏང་ནི་བཏང་དགོས་རེད། ད་འགྱུར་བ་དེ་བཏང་དགོས་ཡོད་དུས་ཙམ་པ་ད་ད་རིང་ཤུགས་ཆེར་ཞིག་བཏང་བཞག་ན་བྱས་རྗེས། ཨ་ནི་བཀའ་བློན་ཁྲི་པ་དེ་མི་མང་གི་ཐད་ཀར་འོས་འདེམས་བྱས་འདུག་ཟེར་ནས་འགོ་བཙུགས། དེ་ནས་ལོ་10་གི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་སྐུ་ངོ་ཡོངས་རྫོགས་ཤིག་རྩིས་སྤྲད་བཞག་པ་ཡིན། ད་དུས་ཚོད་སྨིན་བཞག་སོང་། ད་དུས་ཚོད་སྨིན་ཡོད་མེད་དེ་ད་ལྟ་ང་ཚོའི་གནས་སྟངས་དེ་ནས་མཐོང་བསྡད་ཀྱི་འདུག་བ། འོན་ཏེ།